Alright, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back, welcome back. ཏན་ཏན། ཨ་ཙི། ཨ་ཙི། Subscribe བྱེད་འགྲོ་ལ་རོ། Subscribe མང་པོ་འགྲོ་ཕར་འདུག་ད། Thank you so much ཚང་མ་ལ་ལ། ང་བ་བ་འགྲོ། ཁ་ཉིན་པོ་ཡོད་རེད་ད་ལ། བ་བ་འགྲོ། ཝོག་བྱེད་དགོས་ས་རེད་ཡ། ཝོག་བྱེད་འགྲོ་ཡ། ཀ་རང་ཝོག་བྱེད་རང་གི། ང་ཧེལ་མེཊ་འཁྱེར་འགྲོ་དེ་བཞིན། སྐར་མ་གཅིག་གོ། ཧ་ཝོག་བྱེད་འགྲོ་ལ་ག་བ་འགྲོ་ཡ་མེད་ངས་ལག་ཡ་ལ་ཆུ་ར། ཝོག་བྱེད་འགྲོ་རོ་ཨ་ནི་གོམ་པ་རྒྱག་ར་རང་སྐད་ཆ་བཤད་ཤེས་ཡོད་རེད། ཉི་མ་ད་ད་ཉི་མ་ཡོད། གཅིག་ལེཊ་རེད། A new video coming tonight. ཡ། སིམ་ད་ད། སིམ་ད། ཨ་འདི་སིམ་སིམ་ད། ཨ་ནི་སིམ་མི་ཡ་ཚ་ཚ་སིམ་ན་ཚོགས་པའི་ཐེག་གདོང་པ་ཤི་སོང་། འདི་ཤོ། འོང་དུ་སོང་དུ་ཟེར་ཁ་ལ་བས། ང་རང་ཡེ་རེ་ཡོད་རོགས་ཞེ་ན་ཚོགས་ཤི་ཐེག་འདུག་ཨེ་འདྲ་ད་ཇག་གོ་རེད་ནི། འོ་འདི་འདི་ཇ་ཐུག་མིན་འདི་ད་ང་ཇ་ཉོ་བར་བྱུང་། ཨེ་ཚོགས་ས་གོ་པྲོ། གདོང་པ་ཚང་མ་ཀྱོག་ཀྱོག་རོ་ཨ་རོ་ཁྱེད་ཚོ་རོ་ཐེག་གོ་པྲོ་འདི་དོ་ཨ་ཅེ། ཕོན་འདི་ཚོ་ཡོད། ཕོན་འདི་ཚོ་ནང་ལ་དམིགས་བསལ་གདོང་པ་བཟོ་ལྟ་དང་འདི་ཚོ་ཅིག་ཡོད་རོ། ཕོན་ནང་ལ་ཏག་ཏག་རུ་ཐེག་རེད། སྐད་ཆ་ཐུག་ཐུག་ཤེས་ཡིན་བསམ་ན་ཁ་ཀྱོག་ཀྱོག་ཡོད་ཡོད་རོ་ཐེག་མ་རེད། གོ་པྲོ་འདི་ཁ་ཡོད་ལོ་བས། གོ་པྲོ་འདི་ཏིས་ཅིག་གོ་གོ་རོ་བཟོས་ཤེས། ཨ་ལ། ཡ། འོ་འདི་ཏིས་ཁྱད་པར་ད། དངོས་གནས་ཐོག་ཏུ་ཡང་ཏིས་འདིར་ད། གདོང་པ་བཟོ་ལྟ་དང་ཁ་ཐུག་འགྲོ་ཡོད་ད། གོ་པྲོ་འདྲ་ཁ་ལ་ཝའིཊ་བཞག་འོ་ར་ཏིས་བཟོ་ལྟ་བི་གོ་གོ་རོ་ཆ་རུ། ད་ང་ཚོ་དང་པོ་འདི་ཨ་ནའུན་སི་མེན་ཊི་དེ་བྱས་བཞག་ད་ང་ཚོ་ཕེ་མི་ལི་ཡིན་བསམ་ནས་བྱས་བཞག་ཡིན་ད་ཡང་ཨ་གཞན་པ་ད་མ་ལ་འགྲིག་གོ་ར་ང་ཚོ་ཧོབ་ཏེ་མེ་བཙུགས་བྱས་ཡར་སྟོན་ཡས་བྱོས། སར་པ་རའི་ཛི་འོ་དེ་མ་བྱས་ཕེ་མི་ལི་གཅིག་ཡིན་བསམ་ནས་ནི་ལ་བཞག་ཡས་བྱོས་ཨ་འདི་གོ་ར་མིན་ད། ད་འདི་འདི་རེད། ཞུ་ཁྱེད་མཉམ་དུ་འགྲོ་གི་འགྲོ་གི་བྱེད་དོ། ད་སོ་སོ་སྐད་པའི་ཆུང་ཆུང་བྱོས་ཟིན་ཡས་རོ་བྱོས་ཞུ། ད་མིང་མང་པོ་པའི་ལ་བཞག་ར་མིང་མིང་གཅིག་གནང་རོགས། ང་གཅིག་གནང་རོགས། ང་གཅིག་པའི་གནང་རོགས། ང་ར་གཅིག་ལ། མིང་འདི་ད་ཐང་དྲན་པ་རེད། ང་། བྲིག་འདི་ད་ང་ག་མ་ཟེར། ང་ག་གནང་རོགས་ཟེར། བྲིག་ཀེ་ཧྥེ་རོགས་ལ། འོ་དེ་འོ་དེ་འོ་དེ་འོ་བྲིག་ཀེ་ཧྥེ་འོ་དེ་གནང་རོགས། ང་གཅིག་ག་གནང་ཟེར། བྲོ་སིས་ཀེ་ཧྥེ་ལ་བྲོ་སིས། ག་རེ་བྲོ། Brother sister། བྲོ་སིས་ལ་མཉམ་དུ་བཞག་བྲོ་སིས་ཀེ་ཧྥེ་ལ། ཨ་ལེ། ད་ཅོ། ད་འདོད་ད་ང་ཚོ་མིང་ད་ལྟ་ཐག་ཆད་མ་སོང་ར་ཨ་ནི་མིང་སྙིང་རྗེ་པོ་དེ་འདྲ་ལ་ད་རོ་ཨ་ནི་ག་རེ་གནང་བ་འགྲོ་ན་འོང་དུ་བཞག་ལ་ད། འདི་སྐོར་ད་ང་ཚོ་ཊུ་རི་སི་ཊི་གི་གནང་བ་འགྲོ་ཡ་དེ་འདྲ་ཡང་ཊུ་རི་སི་ཊི་མང་པོ་སླེབས་འོ་ར་དེ་བ་ལ། ཡ། མ་འགྲོ་འགྲོ། འོ་འདི་ནང་ལོགས་ནས་ང་ཨ་ཅིག་གི་བྲིག་ཀེ་ཧྥེ་ལ་གནང་བ་འགྲོ་སོ་ལ། ད་ལྟ། བྲིག་ད་ནི་ཁ་ཐིག་ཁང་པ་ཚང་མ་རྡོ་བ་འདུག་ར་ར། ས་ཕག་ས་ཕག་འདུག་འདུག་ར་ར། ད་ད་ད། ངས་མ་བསམ་སོང་ཊི་བེཊ་ཀེ་ཧྥེ་འགྲོ་བཞག་ན་ཡ་འགྲིག་ད་འདུག་ད་ཊི་བེཊ་ཀེ་ཧྥེ་ལ་ནི་ཡོད་རེད་ཊི་བེཊ་ཀེ་ཧྥེ། ཧ་མོ་སི་ཀེ། ཊི་བེཊ་ཀི་ཅིན་ཡོད་རེད། ཊི་བེཊ་ཀེ་ཧྥེ་ལ་ནི་ཡོད་ཀྱི་རོ་ཡ་ཧ་མོ་སི་ཀེ། ང་བྲོ་སིས་དེ་གནང་འགྲོ་ཐོངས་སེ། བྲོ་དང་སིས་ཁ་ཁ་མ་ད། བྲོ་དང་སིས་ཁ་ཁ་མ་ད། བྲོ་སིས། ཨ་ཡོ་ལང་ཀ་དེ་འདྲ་ཆུང་ཆུང་ད་ཊྲག་དེ་འདྲ་ཆུང་པོ་ད་མ་ཡི་ག་འདྲ་འགྲོ་ཡ་ད། ཊྲག་དེ་ཁོ་རང་། ཚེ་རིང་སྤོ་སྤོ། ཨེ། ད་ཁོ་ཐུས། དེ་ཤོག་ཁོ་པ་རང་ཅི་བཏང་དགོས། ཁོ་པ་རང་ཅི་བཏང་དགོས། ཕ་རྒྱུ་ཕ་རྒྱུ། ཧུལ་ཟི། ཨོ་ཁེ་ད་ད་ལྟ་མ་ཤི་འགྲོ་ར་ཡ་རང་ཅི་བཏང་སོ་ར་ཨ་ཅིག་གི་ཅི་སྦ་གུ་ལྷག་ཤ་ལ། ལན་ག་འཇུ་ལ་ད་སྦག་སྦག་ཁྱོད་མ་ར་ཡང་གོམ་པ་ཅན་ཡ་རང་ཅི་ལེ་ཡིན། ནང་ལ་ལེ་ཡིན། ཨ་འདས་ད་ངའི་པར་སི་དེ་ཁྱེད་ཡིན་པ་ཏག་ཏག་ཨ་མ་ཡི་པར་སི་ཅི་མ་ནི། པར་སི་ང་གྱོན་ཡིན་ལ་ས་མ་ཡིན། པར་སི་སྙིང་རྗེ་མོ་འདུག་གས། ད་དེ་པར་སི་དེ་ཨ་མ་གྱོན་ན་ལེན་པོ་གཏོང་མི་འདུག་ཀྱང་ཟ་ལ་རོ་ཆེ་ད་ལོ། ལ་ད། ལེན་པོ་དེ་ཡོད་པ་རོ་ཡ་ད་དེ། ཡུ་ཊུབ་ཨ་མ་ལ་རོ་ཡ། ཡུ་ཊུབ་ཨ་མ་ལ་རེད། ཨ་ཨིས་དེ་པར་སི་དེ་ཁྱེད་གོ་རེད། པར་སི་མིང་ག་རེ་བཞག་གོ་ཟེར། སྒྲོལ་མ་དཀར་མོ། པར་སི་ད། སྒྲོལ་མ་ལྗང་གུ། མ་ཎི་མ་ཎི། མ་ཎི་མ་ཎི་བྲིས་ཏེ། འཛོམས་པ་ལགས་བྲིས་ཏེ། པར་སི་མིང་ག་རེ་གོ་ཡ། འཛོམས་པ་ལགས། མཱག་ཇེ་ཀོབས། མཱག་ཇེ་ཀོབ་འཛོམས་པ་ལགས། མཱག་ཇེ་ཀོབས། ཨམ་ཛ་རིམ་ཏ་རེ་སོ་ཧ། ད་དེ་ད་སྤྲད་ང་མ་འགྲོ་གི། ཛ་རིམ་ཏ་རེ་སོ་ཧ། ང་ཆུ་ཚོད་2་པ་ཟིན་དཀོན་མཆོག་གིས་འགྲོ་རེད། ད་ང་མེ་ས་གུ་རུ་དེ་བ་འགྲོ་གི་རེད། I want Benzaguro. I don't know this. བསམ་བློ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། I'm like very very busy this month, you know. So see you next time. Next time. ཨོ་ཁེ། ད་ག་འདི་པར་སི་ཁྱེར་ནས་མར་འགྲོ་ཡ་ཡིན། ག་པར་འགྲོ་ཡ་མེད། ཁྱེད་ཚོ་ལ་ད་སི་ཊེ་ཊུན་བྱེད་རོགས་བྱེད། ཡིན་གཅིག་མིན་གཅིག་ཨོ་ཁེ། ཨོ་ཁེ། ད་མར་རང་ཚོ་པར་སི་སྤྲད་ཚར་ཡིན་ར། ད་ཨ་ཅེ་ང་ཚོ་དེ་ཉོ་ཆ་ཆུང་ཆུང་ཅིག་རྒྱག་ད་མར་འགྲོ་དེ་རེད། ག་པར་འགྲོ་དེ་ར་ཅི་ལ། དཔའ་མོ་ནང་ལ་དཔའ་མོ་ཨ་མ་གི་ཁ་ལག་ཟ་སྐད་བཏང་སོང་ང་ལ། ད་ཟ་དེ། ཡིན་ན་ད་དཔའ་མོ་ནང་ལ་ང་ཕར་སི་ཊི་ཊའིམ་འགྲོ་གོ་ར། ལག་པ་སྟོང་པ་འགྲོ་ཡ་མ་རེད་དེ། དཔའ་མོ་ནང་ལ་འགྲོ་ཡ་རེད་ལ་ཡིན། ང་ཚ་ནས་མི་ནང་ལ་ཚར་དང་པོ་ག་དུས་འགྲོ་ན་མིན་ཏེ་ལག་པ་སྟོང་པ་འགྲོ་ཡ་མ་རེད་དེ། འདི་ང་ཚོ་རྟེན་འབྲེལ་འགྲོ་ར་མ་རེད། རེད། པིས། ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལག་པ་སྟོང་པ་འགྲོ་ཡ་ཡོད་མ་རེད་ཟེར། ད་ང་ཚོ་སྔོན་མ་ནས་ལབ་ཡོད། ཕར་སི་ཊི་ཊའིམ་འགྲོ་དུས་ལ་ཡིན་ད། ཉི་མ་རྟག་པར་འགྲོ་དུས་ལ་ཡིན་ད་ཡང་ག་ཡོད་མ་རེད། ལེཕ་རའིཊ་འགྲོ་འདི་གོ་ལེཕ་རའིཊ་ལེཕ། འདི་ནས་མ་རེད། ཡིན་པར། ཧའི་ཉི་མ་ཡ་ཚོ་མིག་ཨེ་འདྲས་ཤི་འདུག་འདུག་ག་དུས་ན། མིག་ཤེལ་གྱོན། མིག་ཤེལ། མིག་ཤེལ་གྱོན་ཡ་བརྗེད་འདུག་དེ། ཨ་ཅེ་ཡང་མིག་ཤེལ་ཤི་ར་གོང་མི་འདུག་མིག་ཤེལ་ཁྱི་ཡོད་ཡང་གྱོན་ཡ་བརྗེད་འདུག་འདུག་ངས་ལ་སོང་། ད་ཕྱི་ལོགས་ག་དུས་འགྲོ་མིག་ཤེལ་གྱོན་གྱོན་པ་ཡིན་ད། All right. དཔའ་མོ་ནང་སླེབས་སོང་ལེ་དེ། དཔའ་མོ་ག་པར་ཡོད། ཨ་ཅེ། དཔའ་མོ་ག་པར་ཡོད་ལ། ཨ་ཅེ་དེ་སླེབས་སོང་ལ་ཡིན། དཔའ་མོ་ཚབ་ཨ་ཅེ་འགྲོ་ལ། ང་འདི་པུ་ཤི། ཤོ་ལ་ཤོ། ཡག་པོ་དཔེ་བཏང་ཤག་སུས་དཔེ་ཡག་པོ་དཔེ་བཏང་ཤག་ངས་མདང་དགོང་རང་ཉི་མ་ཡག་པོ་ཤར་སོང་། ཁ་སང་དང་ནི། སྒོ་ཕྱེ་ལ། མ་རེད། སྒོ་ཡག་པོ་ཞིག་སྒོ་ཆེན་པོ་ཞུ་འདུག་ང་ཅི་ཐེངས་མ་དང་པོ་སླེབས་པ་ནང་ལ། འདི་ཨ་ཕ་བཀྲ་ཤིས་བདེ་ལེགས། ཨ་ཕ་དེ་ཤ་ལོ་ལོ་ཆེ། འདི་བྷི་རེག་ཕ་སི་ཊི་ལེཊ་ཟ་རོ། ཆུང་བ་འདི་རེད། འདི། ཨོ་ཝའོ། མཆོད་བཤམས་ཡག་པོ་འདུག་མཆོད་བཤམས་ནི་ཡང་ ནང་ལོགས་ཀ་ལར་རེད། ཡག་པོ་བཟོས་ཡོད་རེད། ཨོ་རེན་ཇི་ཀ་ལར་རེད། རྩི་བཏང་རེད། ནང་ལོགས་རྩི་བཏང་རེད་ནི་གློག་བཏང་། ང་ཚོས་གཅིག་པ་གཅིག་རྐྱང་ཕྱེ་དེ་གློག་འཕྲོ་བརླག་འགྲོ་འདུག་ཡང་དང་། ཨ་མ། ས་ཆ་ཡག་པོ་ཆེན་པོ་དང་། འདི་རུམ་གཅིག་འདི་རུམ་ནང་ལོགས་ལ་འདི་ཡོད། ཁང་པ་གསུམ། ཡ། གསང་སྤྱོད་གསུམ། ཨ་ཡ་གི་མ་ཨ་ཡ། གསང་སྤྱོད་ཁང་པ་རེ་རེ་ནང་གསང་སྤྱོད་རེ་རེ། ཡོད་འདི་ན་ཡོད། ཨ་ལས། འདི་རེད་འདི་ཊོ་ལེ་ཊི། འདི་སྦུག་ལ་འདི། ཁང་པ་རེ་རེ་ལ་གསང་སྤྱོད་རེ་རེ་རེ། འོ་ན་ཅན་གསང་སྤྱོད་རེ་ད་སྒོ་མི་འདུག་འདི་རུམ་ཉལ་ས་རུམ་གཅིག་བཟོས། ཆུང་པོ་བཟོས། འདི་རེ་བཟོས་ར་ན་ཁོང་ཚོ་ཉིན་མོ་རེད། འདི་རུམ་གཅིག་དང་། འདི་ཡིན་ནས་ཆེན་པོ་ཡོད་རེད། ཆེན་པོ་འདུག་རོ། རུམ་ད་ཆེན་པོ་རེད། འདི་གི་ག་ས་འདི་ས་ཆ་ཆེ་ག་འདི་བཀག་ཆེ་ར་ཨ་ལ་མ་རེད། ཨ་མ་རེད་འདི་གི་རེད་འདུག་ཨ། བྱེད་པ་ད་པ་ལང་གསུམ་གི་སའི་ཛི་ཡིན་ས། ཨ་མ་རེད་འདི་དཔེ་ཡག་པོ་བཟོས་ཤག་ཨ་ནི་པ་ལང་གསུམ་གི་སའི་ཛི་རེད། ད་ང་ཚོ་ཨ་ལ་མ་རི་འགྲོ་བཟོས་སོང་ན་ས་ཆ་ཡོད་མ་རེད་ཡ། འདི་ད་ནི་ཕུན་ཚོགས་བཟོས་རེད། ཨོ་འདི་སྙིང་རྗེ་པོ་བཟོས་ཤག་འདི་ཐེ་བ་བཟོས་འདུག་ཡ། འདི་ཐེ་བ་ན་ནིང་བཟོས་རེད། ང་དང་པོ་འདི་ང་དྲན་པ་བརྗེད་ཀྱི་ཤེལ་སྒོ་ལྟ་བསྡད་པ། འདི་དེ་ནས་ག་འདྲའི་སྙིང་རྗེ་པོ་དེ་འདྲ་བཟོས་འདུག་འདི་ན་ནིང་ཕུན་ཚོགས་བཟོས་རེད། འདི་གསར་པ་བཟོས་ཤག་འདི་རུམ་གྱི་གསང་སྤྱོད་འདི་ཡིན་པའི་སྐད་ཆ་རེད་ད། ཨ་ལེ་འདི་ག་ཅི་འདི། འདི་ད་ལི་ཝིང་རུམ་དང་། ཨ་ཕ་ཉལ་ས་འདི་འུ་མ་ང་གཉིས་འདི། ཡག་པོ་འདུག་ཉི་མ་ཤར་གྱི་འདུག་འདི་ཉི་མ་ཡག་པོ་ཤར་འདི་གསང་སྤྱོད་འདི་རང་རེད། ཨ་ལེ་མ་རེད་ད་གཅིག་པ་རེད། ཁང་པ་དཔེ་ཆེན་པོ་འདུག་ཡ། གསང་སྤྱོད་ཚང་མ་དཔེ་ཆེན་པོ་ཡོད་རེད། ཨོ་འདི་ཡང་ལག་ཤུ་རི་རེད། གསང་སྤྱོད་འདི་ཚོ་ ཆུ་ཁང་ཆེན་པོ་རེད། ལག་ཤུ་རི་རེད། ལག་ཤུ་རི་འདི་ནང་ལོགས་ཀྱི་སིང་དང་འདི་ཚོ། དཔའ་མོ་གོ་ལོ་དེ་བཞག་ཟེར། དཔའ་མོ་གོ་ལོ་དེ་བཞག་དེ་ནས། དཔའ་མོ་གོ་ལོ་ཡོད་མ་རེད། འདི་ལྟ་སྟེ། དཔའ་མོ་ཨ་ཅེ་འདི་ལྷག་ཟེར་ཏེ། ཚང་མ་སྤྲད་ས་ད་ཕར་འགྲོ་དུས་ད་ང་པི་ལྷག་མེད་ཅེ། ཨོ་ཁ་ཁྱེད་མོ་གོ་ལོ་འདུག་ཨ་ནི་ཁོང་ཚོ་ཁ་ཅོ། དཔའ་མོ་ཨ་ཅེ་འདི་ལྷག་འདུག་ཁྱོད་ཕེ་བ་རི་ཊི། རྒྱ་གར་ལྷག་འདུག་ད། རྒྱ་གར་ལྷག་འདུག་རྒྱ་གར་ལ། ཨ་ནི་རུམ་བཟོས་ཡོད་ར་དེ་ཡོད་ར། རེད་འོ། ད་འདི་གསང་སྤྱོད་རེ་རེ་བཟོ་ཤེས་ན་ཡང་འདི་ཡོད་ར་ག་རེ། དོག་དེ་འོ་འགྲོ་སུ་སུ་སུ་གཙང་མ་བཟོས་སུ་སུ་བསྡད། ཨོ་དེ་འདྲ་བྱས་པ་རེད། ཡ་འོ་དེ་མོག་མོག་བཟོས་ཤག་མོག་མོག་ཇུས་བླུག་ག་འདི་ག་བླུག་ག་ཇུས་མ་བླུག་ང་ཆུ་ཁོལ་ཆུ་ཁོལ་འགྲིག་ས་རོ། ཨ་ཁོ་མ་ང་ཇུས་ཆུ་ཁོལ་ག་རེ། ཡ་འདི་མོག་མོག་ཅཊ་ནི་འདི་ཞིམ་མོ། ཅཊ་ནི་ཞིམ་མདོག་བཟོས་ཤག་ཟ་ཚར། ཨ་ཕ་ཨམ་ཅོག་ཡག་པོ་གོ་མ། ཨོ་ཁེ། ད་ག་ལ་ཅིག་ཟའོ་ར། བི་ལ་ལེ་ནི་མོག་མོག་ཐར་ཕར་སི་ཊི་ཊའིམ་མོག་མོག་དང་པོ་དང་ཤོས་བི་ལ་ལེ་ནི། ང་ཚོ་ནང་ལ་མོག་མོག་གཏོང་ཡ་ཡོད་མ་རེད། མོག་མོག་གཏོང་ཡ་ཡོད་མ་རེད། མོག་མོག་ཨ་མ་དེ་བན་ཚ་གཏོང་གོ་འགྲོ་དེ་གོ་ར། ཨ་མ་བི་ཟི་རེད་བི་ཟི། ཨོ་ཁེ་ད་མོག་མོག་ཅིག་ཟ་ར་ནི་དེ་གི་དེ་གོ་ཆུ། ཤ་མེད་རེད་ང་ཚོ་ནང་ལ་ང་རང་ཚོས་བཟོས་ན་ང་ཚོ་ཨ་མ་འུ་ཚོ་ཤ་ཟ་མ་ར། པ་མོ་ཁ་ནས་ཁ་ཆུ་ཐོན་གྱི་རེད་ད། པ་མོ་ཁ་ནས་ཁ་ཆུ། ཨ་མ་ཨ་ཅེ་མོག་མོག་དྲན་གྱི་རེད། All right, all right. ད་ད་ད་མོག་མོག་རྒྱགས་ཚད་ཅིག་ཟ་ཡིན། རྒྱགས་ཚད་ཅིག་ཟ་ཡིན། མོག་མོག་རྒྱགས་ཚད་ཅིག་ཟ་ཡིན། ད་མོག་མོག་ཟ་དུས། ད་ང་ཚོ་འགྲོ་ཡ་རེད། མོག་མོག་འགྲོ་དུས། མོག་མོག་བཀྲ་ཤིས་རྩ་ལ། ག་ལེ་ག་ལེ་འགྲོ། ཁོ་ལམ་ཁ་ལ་ཁྱེར་དེ་འོ་ར། ཁྱེར་དུ་ཡང་ཞུས་དེ། ཨ་ཡིན་འགྲོ། ཨ་ཡང་། ག་ཚོད། ཞེས་ལ། འགྲོ་འགྲོ་འགྲོ། ཞེས་ལ་ཡོད་དེ། ཤོག་ཤོག་འགྲོ། ཕར་འགྲོ། ཤོག་ཤོག་ཞེས་ད་ཅི་ཞེས་དེ་ད། ཨ་ཅེ་ཡེ་ད་ཅི་ཞེས་ད་ཞེས་ད་ཁ་ཚ་ཁ་ཚ་ལ། དུ་ཆོས་ཤིག་གི། ཡ་མི་འདུག་ཨ། ཡ་མི་འདུག་མོག་མོག་མི་འདུག་མི་འདུག་མོག་མོག་མི་འདུག་སྒོ་རྒྱབ་ཚར། མི་འདུག་ཤ་ད་ད་དེ་ས་བུ་དེ་རང་ཡོད་འགྲོ་དེ་མོག་མོག་མི་འདུག་མོག་མོག་མི་འདུག་མོག་མོག་མི་འདུག་ཟེར་ས་དེ་འགྲོ་ཡི། དེ་པོ་དེ་བ་འགྲོ་ཡི་ཁ་རང་། ད་ལེ། བེ་ས་གོ་འགྲོ། ཁ་རང་ནས་འགྲོ་ཡ་མ་ལ་སང་མ་ཡོང་ཟེར་ཡ་རང་། སོང་ས་དེ་ག་རེ་ཀྱི་མ་ལེ་ལོ་ཡོད་མ་རེད་ད་ཁྱི་དེ་འདྲ་ཤི་ན་ས་དེ་ཡོད་ད། མ་མ་ཀེ་ཞེས་སུ། འདི་ཡི་ནང་དུ་ལོ། ནང་ཤ་ཤ། अब मैं जाएगा जूस पीने, पुंजर अम्मा के घर में जूस पीने जाएगा। འདི་ངའི་གྲོགས་མོ་ནང་ལ་ངའི་གྲོགས་མོ་ལ་ཇུས་བཟོས་ནས་བཞག་ལས་ད་ངས་ཇུས་བཏུང་བ་ལི་ལེན་པ། ཁ་ལག་ཟ་འགྲོ་ཨ་རི་ལ་འདི་སྤྲད་དེ་འོ་ར། ཁ་ལག་སོ་སོ་སྤྲད་དེ་འོ་ར་དེ་ལག་པ་འདི་བསྡད་ཅིང་། ཁ་ལག་གང་ཟ་ར་འདྲ་འདུག་ལྟ་འདུག་བསྡད་ཅིང་། ངའི་གྲོགས་མོ་बचपन का दोस्त। चड्डी पट्टी। མོ་ཡ་ཡུ་ཊུབ་ངོ་ཚ་རྒྱུ་རེད། ཚང་མ་ཤོད་འགྲོ་དང་། चड्डी पट्टी རེད་ངས། ཨ་ཅེ་ག་ཅེ་चड्डी पट्टी ཏོ། ཁོ་དེ། ཧར་གོ། ཅོག་ལེ་ཊི་ག་ནས་ཁྱེར་ཡ། ཅོག་ལེ་ཊི་དགོས་ཨེ། དེ། ཡན་དེ་རེད་དེ། ང་དེ་སི་མེད་མ་རེད། ནམ་བར་ནམ་བར་ག་རེ་རེད་དེ། ནམ་བར། ནམ་བར་ཟེར་ན། ནམ་བར་འདི་ག་རེ། ནམ་བར་རེད། ཨ་རེ་མ་ཆི་མ་ཆི་མ་ཆི་ལེ་འདི་འདྲ་མ་ཆི་ལེ་ཤི་ཤི་མ་ཆི་ལེ་ཤི་ཤི་འདི་འདྲ་བྱས་ཡོད་མ་རེད་འདི་སི་མེད་རེད། ངས་བི་ཌིའོ་བཏང་ཡིན་རྙིང་པ་ཡིན་ན་ཁོ་ལྟ་ད་དེ། ཁོ་རང་ཅག་ལས་སོ་ལས་འདི་ནང་ལོགས་ལ། འདི་ག་རེ་ཇུས། ཀྲེན་བེ་རི། དེ་མ་རེད། བིཊ། བི་ཊ་རུཊ། བིཊ། ཀེ་རོཊ། ཨོ་རེན་ཇི། ཨེ་པལ། ངས་མོ་ལ་བཟོས་ནས་བཞག་ལས་ང་བཏུང་ཡས་ལ་མོ་བཟོས་བྱས་འགྲོ་ཟེར། ད་ནང་གི་བདག་པོ་དེ་མི་འདུག་ནང་བདག་པོ་མི་འདུག་ར་དེ་ང་གཉིས། ཛུ་ལེ་ཨ་ཙི་ཙི་ཇུས་བཏུང་ཕྱིན་འགྲོ་ཡ་རེད། ཛུ་ལེ་ཇུས་བཏུང་འགྲོ་ཡ་རེད། དེ་རེད་ཤི་ད། དེ་རེད་ཤི་ད་མོ་གདམ་ས། དེ་རེད་མོ་མོ་དེ་རེད་དེ། ཀི་ཆིན་ཀ་ཆིབ་ཀ་ལི། ཀི་ཆིན་ཀ་ཆིབ་ཀ་ལི་རེད་མོ། ང་ཚོ་གཉིས་ད་ཆུང་ཆུང་ནས་འཆམ་པོ་ཡོད། ཆུང་ཆུང་ནས་སློབ་གྲྭ་ནས་སློབ་གྲྭ་གཅིག་པ་རེད། སློབ་གྲྭ་གཅིག་པ་རེད། ཨོ་སློབ་གྲྭ་འགྲོ་རེད་མཉམ་དུ་གཅིག་པ། चड्डी पट्टी རེད། चड्डी पट्टी ནབ་ཏུ་ཟ་ར་འགྲོ་དེ་ཚོ་དེ་ཚོ་ནི་འཆམ་པོ་ཡོད་རེད་ང་ཚོ་གཉིས། Cheers དེ་ས་ག་ལ་པུ་ར་པུས་ས་ས་མ་ཇུས་ཨོར་གེ་ནིག་ག་རེ། ག་རེ། པར་ཊི་ཀལ། ང་ཚོ་དེ་ལ་ནམ་ལངས་རི་སོར་ལ་ནི་བར་ཐི་ཌེ་པར་ཊི་འདུག་ད་ལྟ་སྐད་བཏང་སོང་། འོ་ཞིག་ང་ད་ལྟ་མར་སླེབས་བསྡད་ཡོད། ནམ་ལངས་ག་ཅིག་རི་སོར་ལ་ན་དེ་རེད། ད་ཁྱེད་ཚོ་དེ་དེ་ངས་ན་ད་ཧ་གོ་རེད། ཕྱི་ལོགས་དེ་ངས་ཡིན་ན་ནི་བིར་ནང་ལོགས་ལ་ནི་ནམ་ལངས་རི་སོར་དང་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་འདི་ལ་བར་ཐི་ཌེ་པར་ཊི་ལ་སྐད་བཏང་སོང་། ཨ་ནི་ང་ད་ལྟ་འདི་བར་ཐི་ཌེ་པར་ཊི་འདི་སུ་ག་ཅིག་རེད་ལབ་པ་ཡིན་ན། ཨ་ནི་རྒད་པོ་དང་ཨ་ནི་སྐལ་བཟང་ཁོ་རང་གཉིས་ཀྱི་བུ་མོ། བུ་མོ་གཉིས་རེད། ཁོ་རང་གཉིས་ཀ་ཅིག་བར་ཐི་ཌེ་རེད། འོ་དེ་དེ་རིང་མི་མང་པོ་ཞེ་པོ་ཅིག་སྐད་བཏང་འདུག་བ། ངས་ཁྱོད་ཚོར་སྟོན་གི་སྟོན་གི་བྱེད་གོ། ནམ་ལངས་ཆེན་པོ་ཞེ་པོ་རེད། དེ། ད་དེ་གང་ཟག་ནམ་ལངས་དང་ཡོང་སྲིད། དེ་གང་ཟག་ནམ་ལངས། ཁྱོད་ཚོ་དེ་ངའི་བིའུ་དེ། ནང་ལོགས་ག་རེ་ག་རེ་ཆགས་བསྡད་ཡོད། ངས་སྟོན་གི་སྟོན་གི་བྱེད་གོ་ཁྱོད་ཚོ་ལ། དེ་ད་མི་ག་ལེ་ག་ལེ་སླེབས་གི་སླེབས་གི་བྱེད་འདུག་ཨ་ནི་བར་ཐི་ཌེ་གར་ལ་དེ་རེད། བར་ཐི་ཌེ་གར་ལ་སྟོན་པས། བར་ཐི་ཌེ་གར་ལ་དེ་དེ་རེད། ཆུ་བོ་ཨ་ནི་ཁྱོད་བར་ཐི་ཌེ་གར་ལ། བར་ཐི་ཌེ་གར་ལ་འདི་རེད་ལེ། བར་ཐི་ཌེ་གར་ལ་རེད་ལེ། བར་ཐི་ཌེ་གར་ལ། ཧེ་པི་བར་ཐི་ཌེ་རོ། མོ་བལ་ཁྱི་ཡ། ཁྱི། ཁྱི། ཁྱི་ལེ། ནའིས། ཧེ། ད་ང་ཚོ་ད་ལྟ་དེ་ཇ་བཏུང་བྱས། ད་ཟ་མང་པོ་ཞིག་འདུག་ར། ཀེག་མ་གཏོགས་ནི་ཟ་མང་པོ་ཞིག་འདུག་ད་འོ་དེ་ཚོ་ཟ་བསྡད་ཡོད་ར་དེ། ཨ་བེ་ཅིང་། རྒྱབ་ལོགས་དེ། དེ་ཤ་ཁོ་ཚོ་གང་ཚ། ཚེ་རིང་བི་ཟི་རེད་ཤག་འོ་ཡ། ཚེ་རིང་ཕུལ་བི་ཟི་རེད། ད་དེ་སྡོད་སྲིད་ད་མང་པོ་ཞིག་འདུག་ད་འོ་དེ་ཟ་ནས་བསྡད་དེ་ཡོད། ཏིས་ཅི་ནི་ཀེག་གཏུབ་ཡ་རེད་ཤག་ཨ་ནི་ཀེག་གཏུབ་འདུག་ག་ལ་ངས་ཁྱེད་ཚོ་སྟོན་གོ། རཏྣ་དང་མཚོ་རྒྱལ་ག་ཅིག་བར་ཐི་ཌེ་རེད། ཨ་ནི་དཔེ་མང་པོ་སླེབས་ཤག་བི་ནང་ལོགས་མི་ཡོད་མེད་ཚང་མ་སླེབས་ཤག་ཡོད་མཁན་མེད་མཁན་ཚང་མ་སླེབས་ཤག་ལྟ་བས་ན་ཁྱང་སི་དེ། འཛུམ་ཡོད་རོ་དེ། ནང་ལོགས་གཏོང་བ་དང་། ཕྱི་ལོགས་ལ་འདི་ཕྱི་ལོགས་ལ་ག་འདྲ་མཐོང་གི་འདུག་ཡོད། སྤུ་གུ་ཡོད་མང་པོ་སླེབས་ཤག་ཨ་ནི་ནང་མི་དཔེ་མང་པོ་སླེབས་ཤག place and activities when you go to app. Download the app now. Livguard inverters और batteries AI charging के साथ बनो किसी की एनर्जी। ཨོ། མི་མང་པོ་སླེབས་ཤག་བར་ཐི་ཌེ་གརལ། ཨོ་ཝའོ་ཝའོ། བར་ཐི་ཌེ་ཡག་པོ་བཏང་ཤག་ལེ། མི་ད་ཡོད་མང་པོ་འདུག་ཕྲུ་གུ་དཔེ་མང་པོ་འདུག་སྦིར་གཞིས་ཆགས་ཚང་མ་སླེབས་ཤག་ལེ། ཁོ་གཉིས་རེད་ལ་ཨམ་བྷ་ནི། ཨོ་ཨམ་བྷ་ནི། ཨོ་ཨམ་བྷ་ནི། ད་དེ་ཁོ་གཉིས་ཁ་བཏགས་ཁོ་ར་གི་བཏུམ་ཚར་སོང་ལེ། སྤོ་སྤོ་རྨོ་རྨོ་གི་སེ་ཀལ་ཉོས་ཤག་ལེ། སྤོ་སྤོ་རྨོ་རྨོ་སེ་ཀལ་ཉོས་ཤག་ལེ། འདི་སེ་ཀལ། སྤོ་སྤོ་རྨོ་རྨོ་སེ་ཀལ་ཉོས་འདུག་ལེ། ཁོ་གཉིས་ལ། ཁོ་ཡིན་ཙང་གང་གི་མ་འཇིག་གི་རོ་ཟེར། མུ། A to Z, Google Pay पर हर बिल मिले आसानी से। དེར་བསྡད་དགོས་ད། བསྡད་ཤག་བསྡད་ཤག་བསྡད་ཤག་ཨོ་ཁེ། ད་ང་ཚོ་ཀེག་ཟ། ཀེག་ཟ་ཚང་མ་ཅི་ཙ་ཡིན། ད་ད་ལྟ་ང་ཚོ་ཁ་ལག་བཏང་ཤག་ཌི་ནར་ཌི་ནར། ཀེ་བར་ཌེ་དེ་ཆང་ས་འགྲོ་གི་ད་ལ། ཁོ་གྲོད་ཁོག་རྒྱགས་ལབ་ཙང་། ཁོ་གྲོད་ཁོག་རྒྱགས་ཙང་ག་ལ་ཟས་པས། གང་ཟས། ག་ལ་ཟས། ག་ལ་ཟས་ནི་གང་ཟས་པས། འདི་ཞིམ་ཡོང་། ས་ལ་ཌི་ས་ལ་ཌི། སྐལ་བཟང་། སྐལ་བཟང་། འདི་ཁ་ལག་ཅི་ཀེན་ཤ་དང་ཆོ་མིན་དང་ཁྲི་མོ་དང་ཚང་མ་འདུག་ལ་ཡིན། ཨོ་ཁེ། ད་དེ་ཁ་ལག་བླུགས་ཚར་ཡིན་ང་རང་། ཅི་ཀེན་དང་མང་པོ་ཅིག་བླུགས་ཡིན། ཞིམ་པོ་འདུག་ལ་ཡིན། ཨའི་སྐད་ག་ར། ག་རེ། ཨའི་སྐད། ཨོ་ཧོ། བུ་ཆུང་ཆུང་དེ་ཚོ་གང་ས་ལ་རྔན་པ་སྤྲད་ཤག་བར་ཌེ་གར་གི། བར་ཌེ་གར་གི་རྔན་པ་སྤྲད་ཀྱི་འདུག་དེ། དེ། བར་ཌེ་གར་གི་རྔན་པ་སྤྲད་ཀྱི་འདུག་དེ། བུ་ཆུང་ཆུང་གང་ས་ལ། ང་ལ་ཁོ། ང་ལ་ཁོ། ད་ང་ལ་ཅི། ད་ང་ལ། ད་ང་སློབ་གྲྭ་འགྲོ་དགོས་རོ་ཡ། ད་ང་སློབ་གྲྭ་འགྲོ་དགོས་མ་རེད། ཙི་མ་ལ་ཡིན་ལ།